ལགས་སེ། ད་དེ་རིང་གླིང་ག་ཟེར་ཡ་སྐྱག་པ་སྤྲང་ཅིག་གཏོང་ལེན། རེད་ད། ལགས་སོ་རེད། དེ་ད་ངོ་ཤེས་ཀྱི་འདུག་གས། ངོ་ཤེས་ཀྱི། དགའ། དགའ་ར། རང་སུའི་ནང་ནས་ཁྱེར་ཡོང་པ་རེད། སོ་སོ་ནང་ནས། དང་པོ་ཟ་ཆས། ད་དེ་རིང་འདྲ་ཅིག་ང་ཚོའི་རྩྭ་ཐང་འདི་གི་ཐོག་ནས། ང་ཚོའི་མཛོ་ལ་སྒ་རྒྱག་མཁན་གྱི། ཨོ་ཡ། སུམ་ཅུ་ལྟ་ཅི་ཡིན། རེད། རེད་བ། ད་ཕལ་ཆེར་ངས་བསམ་ན། འུ་སོང་འདི་ཁོང་གཉིས་འདྲ་ཅིག་ཡིན་ན་རྗེས་སུ་ཉམས་མྱོང་ཡོད་ཀྱི་རེད་བ། རོགས་པ་རེད། རེད་ད་ཉམས་མྱོང་། རེད་རེད། ཉམས་མྱོང་ཅང་མེད། ཨ་ཡོ། ཁྱོད་ཡོད། ང་ལ་ཞིང་ཁ་ཡོད་ཀྱི་ཡོད། ང་ཤང་རོང་ས་རོང་། ཨོ་རོང་ས་རེད། ཨོ་ཐོབ་དེ། ལོ་བཟང་ཉི་མ་འབྲོག་པ་རེད་སྐྱེས་མྱོང་། ང་ཆུང་དུས་གཅིག་ག་བར་གྱུར་དེར། ཆུང་དུས་ད་འོ་ཆུང་གོ། ད་ཆེ་མོ། ཁྱོད་རྒན་གྱི། རྒན་མ་ཡིན། མཛོ་རེད་མ་མྱོང་། ཀི་རི་མ་གཏོགས་རེད་མྱོང་ཡོད་ས་མ་རེད། ད་དེ་དང་པོ་འདྲ་ཅིག་ནི་དགེ་རྒན་གཅིག་གི་འུ་ཚང་ལ་ངོ་སྤྲོད་བྱེད་ཡོང་རེད་གོ། རེད་རེད། ག་འདྲའི་ཆེ་ནས་སྐྱེལ་དགོས་ཡིན་ན། མཛོ་ག་འདྲའི་ཆེ་ནས་ཁྲིད་དགོས་ཡིན་ན་ཟེར། ཨ་ནི་མཛོ་ག་འདྲའི་ཆེ་ནས་ཁྱེར་དགོས་ཡིན་ན་ཟེར། ཨ་ནི་དང་པོ་འུ་ཚོ་ཆ་གཅིག་དགོས་རེད། ཚོགས་པ་གཉིས། མི་སེ་རེ་སེ་རེ་གི་སེ་རེ་མཛོ་ལ་འགན་འཁྱེར་གྱི་རེད་གོ། ཡ་ཡ། ལགས་སོ། ཡ། ཀ་ན་ན། ཡ་ཡ་ཀ་ན་ན། ཨ་ཙི། མིན་ན། ཡ། ཀ་ཀ་ན་ན། ཡ། ཀ་ཀ་ན་ན། ཡ་ཀ་ན་ན། ཡ། ཨོ། ཁོ་ཚོ་སྟོབས་ཆེ་དེ་གས། སྟོབས་ཆེན་དེ་གས། སྟོབས་ཆེན་དང་ཟོག་ཆེན་དེ་གས་ཧ་ཤི། ཡ་འུ་ཚོ་དང་པོ་རྒན་གདན་འདྲེན་ཞུ་རུ་བ། རེད། རྒན་ཐུབ་བསྟན་རྡོ་རྗེ་ཕེབས་འོང་རུ་ལ། བཀྲ་ཤིས་བདེ་ལེགས། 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 རྒན་འདི་ན་ཕེབས་འོང་རུ། ཨོ་ལ། དགའ་སྤྲོའི་གླིང་ཁ་ནང་ཕེབས་པ་དགའ་བསུ། ཨོ་དགའ་བསུ། ཡོ། དགའ་བསུ་ཞུ། རྒན་ཁོ་ཚོ་ཅི་དེ་དང་ངོ་ཤེས་ཀྱི་འདུག་གས། བརྙན་འཕྲིན་ནས་ཤོར་ནས་ལགས་སེ། མཐོང་ཤེས་དང་། དགའ་བསུ་ཡག་མོ་ཡོད། ལགས་སེ། བཀྲ་ཤིས་བདེ་ལེགས། ཨ་ནི་རྒན་ངེད་ཚོ་ལ་དེ་རིང་དགའ་སྟོན་འདི་ཚོ་ངོ་སྤྲོད་ཅིག་ཞུ། ཨོ་ལེ། དང་པོ་ནི་མཛོ་གི་སྐེ་ཐིག་སྐེ་ཐིག་ཨོ་སྐེ་ཐིག་ཨོ་ཡ། ང་ཚོ་ལ་ད་དགོས་ད་དང་པོ། དེ་ནས་གཙོ་བོ་ནི་གི་དེ་རྗེས་ལ་རྟེན། རྟེན། རྟེན་ལས་དང་པོ་རྟེན་བྱེད་དགོས་རེད། དེ་གཉིས་པ་ལས་འབུལ་ཆུང་། འབུལ་ཆུང་། གཉིས་པ་ཕ་གི་བྱས། དེ་འབུལ་ཆུང་གི་གོ་ས་གཉིས་པ་གསུམ་པ། དེ་ལས། ཕ་གི་བཞི་པ་བྱས། སྐམ་པོ། སྐམ་པོ་ལ་ད་ཁོ་ད་ཁོ། ནོར་ཤ་ལ་མི་སྦོང་ས་ཁ་ཐོག་ལས། ཨོ་དེ་ཐོག་མ། སོ། བཞི་པ་བྱས། དེ་ལས། ལྔ་པ། སྒ། སྒ། སྒ་བྱས། དེ་ལས་མེ། འདི་ལ་མེ། མེ་ཆུང་མེ་ཆུང་ལ་དེ་ལས། ཨོ་མེ་ཆུང་ལ་རེད། གཉིས། དེ་ལས་གློ་ལེན། གློ། གློ་གློ་གློ། ནི་གོང་ཐག་གོང་ཐག་ཨོ་ནི་ཉི་ཧོང་ཁྱད་ཆོས་དུ་མ་འདྲ་མ་རེད། འོ་ནི་ལས་ཤ་རྗེས་རེད། སྒ་དེ་ལས། ལ་ས་ཀྱི་སྟོན་བྱེད། ཨོ་སྒ་ཁ་མི་འདྲ་ལས། འདྲ་མ་རེད་ལས། ཨོ་ནི་གཉིས་ཀའི་ཁྱད་པར་ཅི། ཁྱད་པར་ནི་མེ་དེ་ཁྱད་པར་ནི། ཨོ་དེ། ནི་ལས་མེ་ཆེན། གཉིས་མི་འདྲ། མི་འདྲ་མ་རེད། གཉིས་མི་འདྲ་ག་ཨོ། ནི་མེ། ནི་ལས། ཨ་ནི་འདི་དེ་སེར་ནོར་བུ་བསམ་འགྲུབ་སུ་དཔེ་བྱེད་ཅི། ཨོ། དེ་དེ་དཀའ་ལས་ཁག་ག་ཨོ། བྱས་ཙང་། ནི་ལས་ཛང་ཐིག་ཛང་ཐིག་ལ་ད། ནི་མེ་ལྡང་ནི་མེ་ཁའི་ཉང་པོ་ལྡང་ནི་ཤོག་ལོ། འདྲ་ས་ས་ཀྱི་ལྡང་ནི། དེ་ཀོ་ཡི་ཡ་མི་རྒྱག་ས། དེ་ཐུང་ལ་འགྲོ་ན་འགྲོ་བདེ་མོ། ཨོ། ལྗིད་ཁུག་རེད་རེད། ལྗིད་ཁུག་ལ་ད་ཤོག་ཤོག་ལྗིད་ཁུག་བདེ་མོ་རེད། ཨ་འདི་ཨེ། ཨོ་བདེ་མོ་ནི་བ་རེད། ཨོ། ལྗིད་ཁུག་ནི་རྒྱག་ཨ་འདི་ནི་མེ་ཆུང་ལ་རེད་སྔ་མ་ལ་བྱེད། ཨ་འདི་སྔ་མ། ཨོ་འདི་སྔ་མ་བྱ་བྱ་ཡ། ཨ་འདི་ལྗིད་ཁུག་ནི་རྒྱག་ཡར་ས། དེ་འདྲ་མ་རེད། ལ་ཟེར་གི། ཡ་ནུབ་ཚོ་འགྲོ་ཤོག་མཛོ་གི་དེ་ནི་དེ་རིང་གཡོག་མོ་གཉིས་དང་རྒོད་པོ་གཉིས། བཟུང་མི་སྐྱིད་མིན་ཁ་ལོ་ཅི་མ་རེད་ཀོ། སྔོན་མ་ངའུ་ཁི་ཡིན་ནི་ལས་མཛོ་གི་ལས་ཤོད་ཏེ་གི་དུ་དུ་ཡིན་ནི། དེ་མི་རེ་རེ་རྗེས་མི་རེ་རེ་གི་ཐུག་རེད། ད་སོང་ངང་གུ་གི་མཛོ་ལས་ཁྱི་ལ་བུ་ད་ཁོ་ལས་ལོ་ཡན་གཏོང་གཏོང་ནི་ཁོ་ངན་སི་སི་རེད་ནི་ཤི་ད། ཨོ་ཀྱང་ལོ་ཤོ། ཨོ་ད་རེད། ད་ཤ་མཛོ་ཁྲིད་འོང་རོགས་པ། མཛོ་ཁྲིད་ཡོང་རོགས། ཨ་འདི་མཛོ་དེ་མ་རྩ་ཁ་ཉེ་ས་མ་རེད་གི། ཉེ་ས་འོ་ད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 ། དེ་ཁོ་གཉིས་ཁྲིད་ཐུབ་གི་འདུག་ཁ་མ་ཉན་ཁོ་སློབ་གྲྭ་གཏོང་དགོས་ས། དེ་འདྲ་ཟེར་ནས་ཁོ་སོང་ཟེར། སློབ་གྲྭ་གཏོང་དགོས་ས། དང་པོ་རྒན་ཡིན་ཡ་ངས་ཚོ་ཅིག་ཡོ་ཡོ་ཡོ། ཡ་ཡ་ཡ་ཤ་ཤ་ཟེག་ཅེ། ཨེ་ཨེ་ཨེ་ཨེ། ཨ་བ་གི་ད། མ། ཨོ་འདི་པ་རྒྱ་ཞིག་ཁྱེད་ཚོ་རང་མ་རིག་ཐབས་པས། མ་རིག་ཐབས་ད་ཆོད། ཆི་ཟིག་ཡིན། ཆི་ཞོག་ད་རུ་ཐ། མ། མ་རིག་ཐབས་ད་ད་ལྟ་རང་འདི་པ་ཡར་ན་ཤོག་པ། རིག་རྒྱུ་མ་རིག་ཐ། དང་པོ་བསྟན་ཡ་དེ། བསྟན། ད་དེ་དེ་བཞིན་འདུག་སེ། ཨ་པོ་མ་ཤེས་གི་ཤེས་ས་ལེ། ཨ་འདྲ་ཤེས་དང་ནི། སྡེ་པ་ཁ་ཐ་ལ་ཐོར་སུ་མི་ཤེས་དོན་ད་མཚན་མོ་ངག་གི་རེད་ལེ། ས་སུ་ནུབ་མཚན་མོ་ལ་སྐྱོ་རེད། ཨོ་མཚན་མོ། ད་ཡོད་ནི་ཁོ་ལ། ཕྱི་ལོགས་ལ་འཇང་རེད་ལ་ནི། མཚན་མོ་ཡོད་ལ་ཡོད་ནི། ད་སེམས་ཆུང་ད་ནི་ན་ཡག་རེད། ཨོ་དམར་པོ་དེ་ཡ། ཨོ་ན། ཨོ་ཡ། དམར་པོ་དེ་ཡ། དམར་པོ་དེ་མགོ་ས་ཡ་རེད། མགོ་ཨ་རོ་སུ་སྟེང་གི་དམར་པོ་དེ། མགོ་ཡར་ས། ཨ་ནི་གེ། ཡོད་ཕ་གི་རྒྱབ། དེ་ཡོང་དེ་གེ་འདི། ང་ཚོ་འདུག་སེ་བསྒྱུར་བྱ། མི་གཅིག་གིས་འཇུས། མི་གཅིག་གིས་ཤུགས། མི་གཅིག་གིས་བཞག་ཨོ་རེད། ཨོ་རེད། དེ་གཉིས། ཨོ་ཤི་གི་གཉིས་འདུག་རང་ཚོ་མ་བལྟས་ད། ཁྲག་གི་རྒྱབ། ཨོ་གེ་དང་པོ་གོང་ཐག་ད། ཚན་ཆུང་གི་བསྟན་རྒྱུ་ཡིན་ཨ་རོ། ཁྲག་གི་རྒྱབ། དང་པོ་གོང་ཐག་ད། ཁོ་ཡོང་རེད། དང་པོ་གོང་ཐག་དེ་ད། རྒྱུན་དུ་བཞིན་དུ་མེ་ཉིད་འགྲོ་བཞིན་བྱུང་དུས། ཨོ་ཡ། ནི། ད་ནི་དགེ་སློང་ད་ག་ལེ། ནི་བློ་རྒྱབ། བློ་རྒྱབ། བློ་རྒྱབ་ཚར་སོང་། དེ་ཚོ་རྒྱབ། ཨོ་དགའ་ནོ་ན་མ་ཐེངས་ཀྱི་འདུག་ད་གུ་ར་ཀོ། འདི་པ་ནི་ངོ་ད་དོ་གུ་ར། ཨ་ཡ། ཤུགས་ལས་སྐྱག་འདུག་ཨོ་ཡ་བློ་ཆེ། བློ་ཆེ། ཨ་ཡ། དེ་ནི། སྙེད། སྙེད་དེ་ཡ་བཞག་སྔ་མ་ཆ། དེ་སྤྲོ། ཁྲེག་རྒྱ་འོང་གོ་གེ། ཨོ། ཀུ་ཀུ་བ་ལ་དང་། རྒྱ་ཨོ་ལོ་དེ་མ་ར་གཡུག་ཤོག་སྤང་ས་ཆེ། མི་ཁྱོད་པ། མི་ཁྱོད་པ། དེ་ག་ཚད་ལྡང་གི་ཞིག་འོ་འདི་ཚོ་རེད་ཨ་ནི་དང་པོ་ཧ་ལས་ལས་ལྡང་ལ་མ་རེད། ཨོ་ང་ཙ་སྐྱེ་ལོ་ནི་ཕ་རེ་ཁོ་གི། ཨོ་ཡ་ཨོ་ཡ། ཨོ་ཡ། ཨོ་ཡ། དེ་ད་ཞིག་མ་རེད་མ་རེད་མ་རེད་ཡིན་ཡོང་། ཨ་ནི་ཨ་ལེ། དེ་རེ་ཁོ། ད་ཅིག་ཡ་དང་པོ། ཨོ་ཡ། ཡིན་ནི་མ་རེད་ཚོད། ད་འདི་མ་ཤེས། ཨོ་འདི་བཞག་ནི་ཡ་ཆེ། ཨོ་མགོ་ར་ཡིན། ད་གང་ཡིན། ཨོ་ཡ། ཞིག་ད་གོ་ནོར་གོ་ད་ཉ་མ་གོ་ད་ནོར་གོ། ཨོ་ཧའི། ད་ཁོ་ལ་ཡིག་རྒྱག་ཤེས་མི་ནི་ཁོ་ཤེས་ཀྱི་མ་རེད། ཡ་ཕ་ན་ཁོ་ཡ་ཤེས་ཀྱི་མ་རེད། མ་ཕ་ན་ཁོ་འདི་མ་ལོག་ཀྱི་མ་ར། མགོ་ལྡང་ལ། མགོ་ལྡང་། ད་ཁོ་ཉན་ཤོག་ན་དེ་ཁོ་ཡ་ལ་ལོང་ཨ་ཞོ་མ་རེད། ཞིབ་ཚགས་པོ་ཞིམ་རེད་དེ་ཡོང་མ་རེད། དེ་གང་བསྡད་དུ་བྱུང་ན་འགྲིག་མི་འོང་རེད་བ། འོ་རེད་ལ། ས་ཡག་འོ་ཐོབ་ཆེ་ད་ཁ་ཁོ། ད་གེ་ངས་སོང་དེ་མཛོ་དེ་ཨ་འདི་གཡོག་མོ་ཅིག་ག་ལེ། འོ། ཨ་འདི་རྒད་པོ་ཅིག་ག་ལེ། འོ། ད་བློ་བཟང་ཉི་མ་དང་ནོར་བུ་བསམ་འགྲུབ་གཉིས་སུ་ཁེ་སོང་ན་མཛོ་གདམ་ཁ་བྱས་རེད་བ། འོ་ཡ། ཐེངས་མ་གཅིག་ཐ་མ་ཞིག་ཐེངས་མ་གཅིག་གཅིག་གཉིས། གསུམ། འདི་དང་པོ་བྱུང་། ད་ལྟ་ནི་ང་ཚོ་ང་ཆ་ཡ་གི་ད་བྱས་བྱས་ཡོང་བ་དེ་ནས། གང་ག་གཞུང་ལ་ཞིག་གི་ཅི་བ་གི་ད། ད་གི་གི་ད་ང་ཚོ་སུ་ཡོང་ད། ང་ཚོ་སུ་ང་ཚོ་སུ་ཡོང་། ག་གཞུང་ལ་ཞིག་ག་མཛོ་ལ་སྒ་ཆས་གཏད་པའི་རོལ་རྩེད། རྩེད་སྲོལ། རུ་ཁག་གཉིས་ཀྱིས་སོ་སོའི་མཛོ་ལ་སྒ་ཆས་གཏད་རྗེས་ཐེལ་བཀལ་དགོས། དེ་རྗེས་མཛོ་ཁྲིད་ནས་རྩེད་ར་ལ་སྐོར་ར་ཐེངས་གཅིག་རྒྱག་དགོས། ལས་འགན་སྔོན་ལ་འགྲུབ་པའི་རུ་ཁག་དེ་ཁེལ་རྒྱུ་དང་། རྗེས་སུ་ལུས་པའི་རུ་ཁག་དེས་མི་རེ་རེས་སྒྱེ་ཕྲག་ལ་ཁུར་ནས་རྩེད་ར་ལ་སྐོར་ར་ཐེངས་གཅིག་རྒྱག་དགོས། གཅིག་གཉིས་གསུམ། མ་རུ་ཏོ་ན། མ་རུ་མེད་གི། ཕ་གིར་རྒན་ལགས་ཀྱི་རོགས་པ་བྱེད་ཀྱི་འདུག་བ། འོ་ད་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 འོ་ད། ད་ང་ཚོ་ཐོབ་ང་ཚོ་ཐོབ་ང་ཚོ་ཐོབ། འོ་ད་འོ་ད་འོ་ད་འོ་ད། འོ་ད། ད་ཁོང་ཚོ། ང་ཚོ་འགྲོ་གི་ད་ད། འདི་ཤོག་ཨ། ཡེ། ད་ད་ཐབས་ཚ་སོང་། མེད་ངས་ཚོ་ཡིན་གཅིག་མིན་གཅིག་ཚོ་དེ་མ་ཡོང་དེ་མ་ཡོང་ཕར་སོང་། ཡ་ཡ། ཕར་སོང་ཚུར་མ་ཡོང་ཨ། ཡ་ཡ། ཁྱེད་ཚོ་འདི་སྐོར་གཡོ་རྒྱུ་རེད་འདུག་བ། དེ་ཨ་ངས་དེ་རྒྱ་ལོ་ཡོང་ཡོད་ཡིན། འདི་གོ་རིམ་དང་པོ་མ་རེད། ས་ཆེན་ཉག་ད་རོགས་པ་བྱས་ང་ཚོས། ཨོ་རོགས་པ་ཡོང་མི་དགོས་མི་དགོས། མི་དགོས་མི་དགོས། ངས་ཚོ་དེ་ཁ་མི་ཉན་ད། རོགས་པ་བྱེད་ཆོག་ད། རྗེས་གཞན་པ་དེ་ག་བ་འདུག་དེ་ཡོང་གི་ནོར་བུ་བསམ་འགྲུབ་ཁྱི་རེད། ད་མུ་གུ་དེ་བཞག་སོང་། ཡ། རོགས་པ་མི་དགོས་ས་ལེ་རེད་གོ་རེད་ལེ། མཉམ་ལས་ཡག་པོ་ཨ། ག་ལེ་བྱས་ནས་མ་གཏོགས་འདི་ཁ་ཉན་གི་འདུག་བ། ཨོ་ཡ། དམ། འོ་འདི་ཚོ་དམ། ཆུ་འདི་ཧོང་གི་ར། དེ་གི་འདི་གང་ཚ་རེད་ངས་ད། ཡ་ར་ཤོག་འདི་ཐོག་ན་ཤོག་ཨོ་འདི་འདི་ག་ནང་ནས་མ་ར་ཐལ། འདི་ག་ནང་ནས་མ་ར་ཐལ། འདི་ན་ཤོག་ག་ནང་ནས་མ་ར་ཐལ། ཨོ་ཡ། ག་ཨོ་ཨོ་ཁྱོད་གཉིས་དང་པོ་ཅིག་ཤོར་འཇོག་ག་ད་རེད་ཡ་ད་འགྱོ། ད་འགྱོ་ཨེ། ད་འགྱོ་རེད། འགྱོ། འདི་ཀོ་འདི་ཁ་གདངས་འདུག་ཁྱི་ཁྱི་དོན་འདྲ་མི་འདུག་ཁྱི་དོན་འདྲ་མི་འདུག་ད་གི་འདི་ཁ་ཉན་ནི་ཡ་གུ་གུ་འགྱོ། མ་རིན་པོ་རང་བཞིན་ངས་ཚང་ཐག་པ་རིན་པོ་ཆེ། ཡ་འགྱོ། ད་གི་ཆོག་ལ་མེ་ལང་ད་ཁྱོད་ཁྲ་ངེད་གཉིས་བསྡད་ཡོང་། ཨོ་ཡ། དབང་འདུས་ཚོ་རྒྱ་ན་ཤོག་ག་ལེ་ག་ལེ། ཁྱོད་འདི་ན་ཤོག་དབང་འདུས་ཚོ་ཚེ་ར་ཤོག་ཡ་ཤོག་ག་ནི་སོང་ལེ་དབང་འདུས། ཨོ་ཡ། ཨོ་ཡ་ཨོ་ཡ་ཨོ་ཡ། ལྟོ་ཉོ་རང་ཤ་ལྟོ་ཉོ། ཨོ་མེན། རང་ཚོ་མཛོ་ནས་ཡོང་མི་འདུག་བ། ངས་ཚོ་ཁམས་ཉན་གོ་མི་འདུག་མཛོ་སྡུག་པོ་ད་ཁྱི། ཁ་ཤ་གོ་གི་ཟིན་ནས། ད་འདི་སྐད་ཆ་སྐོར་རྒྱབ་རྒྱུ་རེད་ས། མཛོ་དེ་ལྷོ་བྲག་སྐྱེས་ཀྱང་། ཡོ། ལོ་ཏན་ཁ་སྐྱ་དེ་ལོ་ཏོ་ཏོ། ལྷོ་བྲག་གཏོང་ཤ་རོ། ཨོ་ཡ་ཨོ་ཡ་ཨོ་ཡ་ལོ་ལེ། བླ་མ་ཆེ། བླ་མ་ཆེ་ངས་ཀྱི་ཏོ་ས་རེད། ཨོ་ཡ་ལོ་ད་ད་བལ་ལོས། མཛོ་ཤོར་ཐག་གོ། ཤོར་ཐག་ཟེར་ན། གཅིག་ཤོར། འོ་འདི། མགྱོགས་པོར་རྒྱོན་མ་རེད་དེ། ཨོ་ལོ་ཟ་ཟ་ཅི་མ་དུ་བྲིས་ཡོང་ང་། ཁྱེད་ཚོས་ཡག་ག་ཡོད། ངས་ཚོ་མཛོ་ད། མཛོ་མཛོ་རྒྱ་ཚ། ད། འདི་རེད་ད། ག་རེ། ཉེས་ཆད། ཉེས་ཆད་ག་འདྲ་ཡོད་ན། ད་དེ་ཡ། ཨོ་ལོ་འགྲིག་རེད་ཏིང་ཏིང་ལ་ཆོ། འདི་ཁ་ལ་ཉན་པོ་ཞེ་ན་ཡོད། ད་ཉི་དང་ཆི། ཆོ་འདྲ་ས། ཨ་ཡ། ཨ་ཡ། ཆོ། ད་འགྲིག་ད་ག་རེ་རེད་ངས་ཚོ་ཕར་བས། ད་དེ་འདི་རེད། མི་རེ་རེ་གཉིས། ཁྱེད་ཀྱིས་ཨ་ནི་སྐོར་གཅིག་རྒྱབ་ཡ། ཨ་ལེ། ཨ་ནི་ཁྱེད་ཚོ་གི་མཛོ་དེ་དེ་བ་མ་ཕ་ཕུ་བཞག་ན། ཨ་ནི་དེའུ་ཁྱི་འདྲ། ཡ་ཡ་ཡ། ཡ། ད་དུང་མ་རབས་ཀྱི་ཁ་ཆེ་ཧོ། ཨ་འདི་པག་པུ་པག་པུ། ཡ་ཡ། མ་ཕུ་ཚར་ངེད་ཚོ་མཉམ་དུ་འགྲོ། མཉམ་དུ་ཨེ། མཉམ་དུ་བྱས་ནས་ད་མ་སོང་ཨ། བློ་བཟང་ཉི་མ་ལ་གཉིས་ཁི་ཅིག་ངེད་གཉིས་ཅི་རེ་ཅི་རེ་ཁྱི་ན། ཨ་ཅོ་གསུམ་ཁྱི། ད་ཆོག་ངེད་གཉིས་ཅིག་ཀྱང་བྱས། ཅོ་གསུམ་ཁྱི་ག་བཞི་ཁྱི་ག་གསུམ་ཁི་ནི་ད་བཞི་ཁི། ངེད་གཉིས་ཁི་རེད། གཉིས། གཉིས་ཀྱང་རེད། མི་རེ་རེ་གཉིས་རེད་མ་ཟ་ནི། ཡོད་ནི་མ་རེད། འདི་གཉིས་ད་འདི་མོ་བཞི་མ་ཡོད་ད་མེད་གི། ཨོ་ལེ་ཨོ། བཞི་མ་ཡོད་ནི་མ། ཨ་ནི་འདི་དུ་ནོར་བཟང་འགྲོ་ཁྱེད་འདི་ཞོག་ལོག་དེ་ཁྱེད། འོ་འདི་ཁྱེད་རིང་ཁྱེད་ནང་ངར་ཆུ་ལག་རེད། རེད། རེད་ཡ། ཨ་ལེ་ཅོ་ལྟ་ཚོད་ཅིག་ད། ཚོད་ལྟ་བྱེད་ས་ཡ། འདི་དེ་ཡིན་ད། ཨོ་ཡ། ད་འགྱོ། གཉིས་ཁ་རེ་ཁ་རེ་ཡིན་ན། ཨོ་ཡ་ཁོ་ར་ཡིན་གོ། གཉིས་ཁ་རེ་ཁ་རེ་ཤེས་རྒྱུ་གོ་ལ་མོ་ད། ད་རེ་རེ་ཁྱེད། ཟ་གི་རེད། དབྱར་རྩྭ་དགུན་འབུ་ཉོ་ས་ཤོག་དབྱར་རྩྭ་དགུན། དབྱར་རྩྭ་དགུན་འབུ་ཉོ་ས་ཤོག་ཨོ་ལ་ཤོག་དེ་གཅིག་པོ་འདུག་ག་ག་ལེ་འདུག་ག་ཨ་ཡ། ཡ། ད་ལྟ་ང་ཚོ་འཕངས་སོང་ཨ། རེད། རྒན་ད་ལྟ་ང་ཚོ་འཕངས་དེ་ལས། ཨོ་འཕངས། ཕངས་ཉེ་མ་རེད། ད་ངས་ཚོ་མུ་མཐུད་ནས་ཐག་པ་འཐེན་ལེ། འོ་ལགས་སོ། ཐག་པ་འཐེན་ཕེ། ཤོག་འོ་རེད། ཤོག་ཤོག་བསམ་བསམ་རེད་འདུག་ཁོ་ཚོ་ནས་མ་གཏོགས་ན་ཤོག་འོ་རེད། ཨ་རིའི་མགོ་ད་རེས་ཆ་རེད། ཤོག་བསམ་བསམ་རེད་འདུག་དེ། ཐག་པ་ཅིག་འཐེན་རེད་པ་གེ། འོ་རེད། ངས་ཚོ་དེ་ད་ཤུགས་ངས་ཚོ་ཆེ་ས་རེད་པ། ད་རེས་དེ་མཛོ་དེ་རྗེས་སུ་རྒད་པོ་འདུག་ག་མཛོ་མགོ་ཕོག་ཡང་ཅི་ཁས་འཐེན་གྱི། ཐག་པ་འཐེན་རེད་པ། སིམ་འདྲི་སིམ་མི་གཅིག་རེ་གཅིག་རེ་གཅིག་འཐེན། མི་གཅིག་རེ་གཅིག་རེ། དབང་འདྲི་ཚོ་དོག་ལོ་གཉིས་འཐེན། འདྲ་བྱས་སོང་ད། ད་ཤོར་རྒྱུ་རེད་དངོས་གནས། ཡ། ཨོ་ཨོ་ནོར་བཟང་ངེད་གཉིས། ཨོ་ཡ། ཡིན་གྱི་མ་རེད། ཨོ་དེ་དེ་འདྲ་བྱེད་ཀྱི། མ་རེད་མ་རེད། དེ་ཁས་ཕམ་གྱི་རེད། ད་ན། ཆོས་དོན་ཨ། ཁྱེད་གཉིས་ཀས་བ་ནོ་ཡིན་ལེ་ངས་མ་ནོ་ཡིན། ང་བློ་བཟང་སྒྲོན་གཉིས་ཀ་ཕམ་འོ། དེ་ག་ང་ཕམ་ཆོག་ག་དེ་ག་ངའི་ཨོ་ལོ། ངའི་ཨོ་ལོ་ཡི་ཆོག་ཁི་ཐེ་ནི། མ་ཧ་གོ་ས་མ་རེད། ཨོ་ལོ་ལོ་ཕུ་བུ་སྒྲོལ་མ་ཆོག་ཁི་ཐེ། མ་ཐུ་ཡ། ཕུ་བུ་སྒྲོལ་མ་ཁོལ་ཏེ། དངོས་སུ་འགྲན་བསྡུར་མི་འདུག་འོ་ན། གལ་ཆེ་དེ་ནི་ཨོ་ལོ་ངེད་གཉིས་སུ་ཁེ་ས་རེད། Round one. ལག་པ་ག་གིས་བྱ། ལག་པ་འདིས་བྱ་ག་ལག་པ་འདིས་བྱ་ག་ང་ཕམ་རྒྱུ་མི་རུང་། ང་ཕམ་སོང་ཁྱེད་གཉིས་ཀྱིས་ཁེ་དགོས་ནི་རེད། མཛུབ་དེ་ཚོ་ཆ་ཁྲིམས་འཇོག་གི་ར། ང་ཤོང་འདྲེ་གྲོགས་དེ་སེམས་ནས་ཤོང་མི་གཏོང་། འདི་ཤེས། འདི་ཤེས་རུང་། རང་ཡལ་ཏེ་ད་ག་རེ་བྱེད། ཨ་ཉ་ནི་ཡ་ནི། ལན་འདེབས་བྱ་ག་བྱེད། གཅིག་གཉིས་གསུམ། ཨོ་གཏོང་། ཨོ་ལོ་གཏོང་། ཨོ་ལོ་ཨོ་ལོ། ཡོད་ཁོ་རེ། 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 ཡ། ཡ། ཅོ་མ་ཅི། ཅོ་མ་ཅི། Round two. ཤུགས་རྒྱོབ། ཤུགས་རྒྱོབ་ཤུགས་རྒྱོབ། ཨ་མ་ཐ། ལས་ཐུབ་ཡ་མ་ཐུབ་ན་ངུ་རེ་ཟ་གོ། དགེ་རྒན་གཅིག་གཉིས་གསུམ་ཟེར་རེད། ཨོ་ཡ་ཨོ་ཡ། ཨོ་ལོ་ཕ་རྒྱུག་ཤུགས་རྒྱོབ། གཅིག་གཉིས་གསུམ། ཕ་སོ་ཕ་སོ། ཁ་ཁ་ཁ་ཁ། ཨོ་མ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 ། ཨོ་ཡོད་ད། ངས་ཁྱོད་གཉིས་རང་ངོ་སྤུ་གུ་འགྲོ་ལས་ཚར་སོང་ཤོག་ག་འདི་ཟེར་སོང་བེད་རྫོགས་གས་བྱས་སོང་ག་འདི་ཟེར། མགོ་མ་བཙུགས་གོང་མཇུག་རྫོགས་སོང་། མགོ་མ་བཙུགས་གོང་འདི། Round three. གཅིག་གཉིས་གསུམ། ཤུགས་རྒྱོབ། ཤུགས་རྒྱོབ། ཨ་ཟི། ལབ་ཡིན་པ། ཟ་ཟ་བྱེད་ལབ་ཡིན་པ། ཐར་གུ་དང་འདི་སོང་བ་སོ་ལོ་བེད། ངས་ཤུགས་མ་བསྟན་གོ་ནོ་ཨོ་ལོ་རྒྱུགས། ཤིག་རྒྱག་མ་དགོས་ད། ཡ་ད་སུ་ཀ་ཡིན་ད། གོ་ཀ་ཅི་ཅེ། ཨ་ལེ་ཡང་བསྐྱར་ཅིག་ཨེ། གསུམ་དང་མཉམ་དུ། གསུམ་གསུམ་ཡ་ཡ་ཡ། Final round. ཨོ་ཡ། གཅིག་གཉིས་གསུམ། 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 ཡ་ཡ། ཨོ་ཡ། ང་ལྷོག་ཚོགས་ནི། ད་ནི་དགོངས་པ་ཕོག་གི་མ་ནོ་ཁ་ལག་ཅིག་གོ་རོགས། ཨ་ཕར་ལ་སྐྱེ། ཁ་ལག་ཅིག་གོ་རོགས། མ་ཤོག་ས། ད་ད་ཤི། ཨ་ལེ་ཁ་ལག་ཅིག་གོ་འདུག་གི་ར་འོ། ཨ་ལེ་མ་ཅི། ཨ་དགོངས་དག་ཨོ་ཡ། ཨོ་ཡ་ཅོ་ཅོ་བྱེད་ས་ཤ། ང་ད་ཁོ་ཚོའི་ས་ཆ་ལས་ས། ཡ་མ་ཐུབ་པ། ཡ་མ་ཐུབ། ཁ་ལག་ཅིག་གོ་རོགས། ཤོད་གྲངས་མ་ཐུབ་ཡ། ཨོ་ཡ། ཁྲིན་ཙི་ལ་ཕོན། ད་འདི་བཟོ་ཨ་ཚ། ཚ་གེ། ཨོ་ཡ། ཨ་ནི་འདུག་སེ། ཁོ་ཚོ་གྲ་སྒྲིག་བཟོ་ཚར་ན། ཚར་སོང་། ཚར་སོང་ངས། ཡ་ཡ། གཅིག་གཉིས་གསུམ། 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 མི་འདུག་ད་ཤི་ད། ད་ཨོ་ལེ་ཤོག་ཤོག་ཤོག་སོང་གེ། སུ་རི། ཆ་ཚང་ངེབ་སྟེ། ངས་ངེབ་སྟེ་ཡ། ད་ཁོ་ཚོ་ཆད་པ་ཅི་བྱེད་གི། ག་ཤོག་དེ། ཤོག་དེ། ཨོ། ཆད་པ་བྱེད་གི། ད་དེ། རྒྱ་ར་རྒྱ་གཉིས་རེ་ར་ཀོ། ད་དེ་200་200། བརྒྱད་གསུམ་རེ་ཡིན་གོ། འོ་རེད། མི་རེ་རེ་གི་བརྒྱད་གསུམ་མི་གཅིག་རེ་བརྒྱད་གསུམ་རེ་གི་སྐོར་ར་ཅིག་འོ་ཏན་ཏིག་ཏན་ཏིག་ཡ་ཤོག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 ་ཨོ་ཀེ་ཁོ་ཡིན་ཁོ་ཀེ་ཏུ་གཟུགས་རིང་པོ་ཡིན་ཁོ་ཀེ། ང་ལ་ཨུ་ཚུགས་བྱ་ཁོ་པ་རྒྱལ་གི། ཡ་ཤོག་ཤོག་ཤོག་ཁ་རེ་ཤོག་རྒྱབ་ན་འཇོག་དེ་ཡང་ནོར་བཟང་འགྲོ་གི་རྐང་པ་ནང་བཙུགས་འགྲོ་རེད། ཡ་ཡ། ཨ་ཅག་དེ་ཀུན་ཏུ། ཡེ། ཨ་རེ། ཨ་མ་དེ། ཡ་ཡ། ཤོག་མི་འདུག་མ་སོང་། ཤོག་མི་འདུག་ཟེར་ས། ད་སྤྲེའུ་རང་རེད་ས། བསམ་གི། ཏའོ་ཅུ། ཨོ་ཡ་ད་སྐོར་ར་ཅིག་རྒྱག་ཤོག་ཤོག་ལེ་ཡ་ཤོག་ལེ་ཡ་ཤོག་ཤོག་ལེ་ཡ། བུ་མོ་ཁྱེད་ཀྱིས། ཙེ་ད་ལེ། ཨ་ནི་ཤོག་རོགས་ཡིན། སུ་ས་མི་འགྲོ་ནི་ད། ཡ་རོགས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 ། ཨོ་ལོ་དུ་ཕ་ཕའི་ཧོ་རོ། རོགས་པོ་བྱས་བྱས་ད་ད། ད་ད་བྱས་སོང་ཨ། ད་གཅིག་པུ་བྱས་སོང་ཨ། འདྲ་མཉམ་བྱས་རོ། ལེའུ་དང་པོ་ཁོང་ཚོ་ཕམ། ལེའུ་གཉིས་པ་ང་ཚོས་ཕམ་ཁ། ཕམ་ཁ་བྱས། ཨ་ནི་ངས་ད་དེ་རིང་ངོ་མ་དཔེ་མ་སྲིད་པ་སྐྱིད་པོ་བྱུང་སོང་གོ། ཨ་ནི་ང་ཚོ་རོགས་པ་ཚང་མ་ཚུར་ཡོང་བྱས་འུ་ཚོ་གླིང་ཀ་སྐྱིད་པོ་ཅིག་གཏོང་ག་མཉམ་དུ་བསྡད་བྱས། ཨོ་རེད་རེད། ཨ་ནི་རྒན་གི་གཞས་འདྲ་བཏང་། ཨོ་ཡ་ཡ། ཡ་ཡ། རྒན་ཁྱོད་རང་གྲོང་པ་མི་ལ་ཅི་ཟེར། གྲོང་པ་མི་ལ་མི་འཇོན། མི་འཇོན། ཨོ་མི་འཇོན། མི་འཇོན། སྔོན་མ་ལས་ཡིན་ནི། མི་འཇོན་ཉིད་ཀྱི་ས་མཚམས་ལ་མི་འཇོན་མི་འཇོན་ལ་ད་ལྟ་སོང་། འོང་གི་སྐད་ཆ་གི་འཇོག་ལོག་གི་ད་མི་འཇོན་ཟེར་མི་ཤེས་དུ་དེ་འདྲ་མ་ལབ་འདུག་མ། མི་འཇོན་ལ་མི་འཇོན་ཉིད་ཀྱི་ས་མཚམས། ལ་མི་འཇོན་ཉིད་ཀྱི་ས་མཚམས་ལ་མི་འཇོན་གྲོང་ཟེར། མི་འཇོན་གྲོང་ཚོ་ལ། ས་ཆ་དཔེ་སྐྱིད་པོ་འདུག་ག་ས་ཆ་དཔེ་སྐྱིད་པོ་དེ་གནས་རི་རྩ་ཆེ་པོ་རེད། དེ་དང་ངོ་མ་ས་ཆ་ལ་ཟངས་མདོག་དཔལ་རི། ཟངས་མདོག་དཔལ་རི། དེ་ལྟར་འདྲ་གནས་རི་མང་པོ་རེད། ཁྱད་པོ་མང་པོ་རེད། རི་དེ་ངོ་མ་ཡག་པོ་འདུག་ག་དེ། རེད་ཤག་གསུང་གོ་པོ། རེད་གང་ཡིན་ཅི་མ་ཆགས་ན། ལགས་སེ་ལགས་སེ། ཡ་རྒན་ད་ནི་ཁྱོད་རང་གྲོང་པ་ནང་ལ་གླུ་ལེན་མི་ཡོད་ལེ་རེད་གཞས་བཏང་། གླུ་ལེན་མི་ཡོད་ཨ། ཡོད་ཨ། དང་པོ་ཁྱེད་གཏོང་ག་ན། ང་གཏོང་ནི་སྐད་སྙན་མོ་ཡོད་མ་རེད། ང་གཏོང་ཁྱེད་ཚོ། ངའི་སྐད་སྙན་མོ་ཡོད་རེད། ཡོད་རེད། ཡ་ཨ་ནི་དགའ་བསུ་ཞུ་ཨ། ཕ་ཡུལ་གྱི་གཞས་ཐུང་ཐུང་ཅིག་གཏོང་རོགས་གྱིས། དེ་རིང་གླིང་ཁ་ར། ས་ཆ་ལ་ཆེ་པོ་གང་ཡང་མ་ཤེས་ན་ཟེར། ས་ཆ་ལ་ཆེ་པོ་དེ་པོ་ཡོང་ལ་རེད་ཟེར། ངའི་བཟོ་པོ་ལ་སང་ཡིན་མ་ཤེས་ན་ཟེར། ངའི་བཟོ་པོ་ཟངས་མདོག་དཔལ་རི་རེད་ཟེར། དད་པ་ཅན་གྱི་ལ་ཤ་རྒྱ་རུ་ཟེར་རུ་ཟེར། སྙིང་རྗེ་ལ་ཅན་གྱི་གོ་ཤེས་ལེ་ལེ་ཟེར། སྙན་མོ་གཏོང་སོང་ཨ། གཞས་ཚིག་ཅན། ས་ཆ་དྭགས་པོ་རེད་ཞེས་ཡིན་པ་རེད། ས་ཆ་འདི་གི་གཞས་རེད་རེད་གི། ཨ་ནི་རེད་ད་སོ་ཡོང་རེད་ཁོ་པོ་མི་ལུང་པ། པོ་ཡོང་མེད། པོ་གི། ལགས་སེ་ལགས་སེ་ལགས་སེ། ཡ་ཡ་ཡ། ཟངས་མདོག་དཔལ་རི་གི་སྟོད་ལ། ས་ཆ་ཞིག་པོ་གང་ཡིན་མ་ཤེས་ན་ས་ཆ་ཞིག་པོ་པོ་ཡོང་ལུང་པ་རེད་ཟེར། ཨ་ནི་ད་དེ་རིང་ཚང་མ་གླིང་ཀ་མཉམ་པོ་གཏོང་རེད། ཨ་ནི་འུ་ཚོ་ཕུར་བུ་སྒྲོལ་མ་ལ་གཞས་ཅིག་བཏང་ཅིག་ན། ཨ་ནི་དགའ་བསུ་ཞུ་གི་ད། ལོང་སོང་ནི་ལོང་ཆུང་འདུག་སོང་ནི་འདུག་ཆུང་མ་རེད། རེད། རེད། གང་བསམ་ནས། ཤོ་རྒྱབ་ཐེངས་ནང་སོང་རེད་མི་དྲག་པོ་གི་དམངས་ཁྲོད་ཀྱི་གཞས་སུ་ཁ་ཚོ་ཚོ་ཉན་སོང་ལེ་དེ་ཚོ་ཚོད་ལྟ་བཟོས་རོགས། ཡ་སོ། རེད། ས་ཆ་སྐྱིད་པོ་དེ་ག་ཡིན་མ་ཤེས་ན། ཨ་རོ་སེར་པོ་ག་ཡིན་མ་ཤེས་ན། རྫོང་དང་ཡུལ་ལ་སོང་སོང་། ས་ཆ་སྐྱིད་པོ་དེ་སེ་ཡ་ཐོང་དུ་རེད། ཨ་རོ་སེར་པོ་སེ་ཡ་ཐོང་དུ་རེད། རྫོང་དང་ཡུལ་ལ་སོང་སོང་། ཡ། དཔེ་མི་སྲིད་སྙན་པོ། དཔེ་མ་སྲིད་པ་སྙན་པོ་འདུག་ག་གང་གི་ས་ཆ་སྐྱིད་པོ་བསྟོད་བསྔགས་བཏང་རྒྱུ་རྐྱང་རེད་འདུག་ག་རེད་འདུག་ག་རྒན་ལགས་བཏང་རྒྱུ་དེ་གཉིས་དེ་ཟེར་རེད་འདུག་ག་ གཉིས་ཀ་སྤོ་ཡང་རེད་ཤག་ད་དེ་རྒན་ལགས་ཡིན་རེད་འགྲོ་ལེ་ཀོ། ད་རེས་དགའ་སྐྱིད་གླིང་ཁ་ནང་ནས་རྒན་རྡོ་རྗེ་སྐད་སྒྲོག་འགྲོ་ལེ་ཡིན་གོ། ཡ་རྒན་དེ་ནས་འདི་ནང་ད་གཞན་གཏོང་ཤེས་མི་ཅི་འདྲ་ཡིན་རེད། སྤོ་ཡང་ལེན་ཤེས་མོ། སྤོ་ཡང་ལེན་ལ་བྱ། རེད་འོང་རེད་འོང་། ཁོ་སྤོ་ཡང་ཡང་མ་ལེན་ཤེས། ཨོ་ཡ། ཨ་ནི་རྒན། རྒན་ནི་སྐད་པོ་དེ་ཁོ་ཅི་ཡ་རོ། ས་ལ་སྐྱིད་པོ་བདེ་སྐྱིད་དང་། ལ་སྐྱིད་པོ་ལ་ཡོད། ས་ལ་སྐྱིད་པོ་རོ་ཡི་ལུང་པ་རེད། ནི་ལ་བཟང་པོ་སྐྱིད་དང་། ལ་བཟང་པོ་ལ་ཉེ། ནི་ལ་བཟང་པོ་སོང་འདོད་པ་རེ་རེ། མི་སྲིད་པས། སྤྱིར་བཏང་རིའི་སྒང་དུ་བ་སླེབས་ཚར་སོང་། རིའི་སྤྱིར་བཏང་བ་ཟེར་ང་རྩྭ་ཟས་ཀྱི་བསྡད་ཤག་དེ་ད་ནོར་བུ་བསམ་གྲུབ་རིགས་སྐལ་འདུག་ག་ལགས་སེ། ངའི་མིང་ལ་ཅི་ཟེར། འདི་ཡ་བཟང་ལུགས། སྐལ་བཟང་རིན་ཆེན། སྐལ་བཟང་རིན་ཆེན། བ་ཇི་ཁྱོད་ཚོ་གྲོང་པ་ནང་སྤོ་ཡང་ལེན་གི་ནི་མཁན་ཤི་དེ་ཟེར་བ། ཟེར་གོ། ཡ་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 ཐུགས་རྗེ་ཆེ། ད་དེ་རིང་གླིང་ཁ་ནང་ལ་ཁྱོད་ཚང་གི་གཞས་དེ་འདྲ་སྙན་པོ་ཉན་རྒྱུ་རག་བྱུང་། ཨ་ནི་ངས་སུ་མཛོ་ལ་ཡང་ཁས་ཡག་མོ་སྐད་ཡོད། མཛོ་ཕལ་ཆེར་ངོ་མ་རི་མགོ་བཙལ་ས་ས་ཡོད། ལགས་སེ། ད་ངོ་མ་དཔེ་མ་སྲིད་པ་སྐྱིད་པོ་བྱུང་གོ། ཨ་ནི་རྗེས་མ་ད་འབྱུང་ཐང་ང་ཚོ་ཚང་མ་མཉམ་དུ་ཤེས་མཁན་གི་ལ་ཅིག་གཏོང་རག་གི། ཨོ་རེད། ཡ་གི་ག་འདྲ་ཤེས་རེད། དེ་གཏོང་འོང་གོ། སྐལ་བཟང་ལ་གཏོང་རྒྱུ། སྐལ་བཟང་ལ་གཏོང་རྒྱུ་ཟ། སྐལ་བཟང་ལ་དེ། ཚང་མ་གཏོང་ཤོག་ཨ། གཏོང་ཤོག་མགོ་ལོག་ཤོག་སྐལ་བཟང་ལ་གཏོང་རྒྱུ་ལ། ང་མགོ་ལ་ཡོང་ཨ། ཡག་པོ་ཨ་ལེ་ན། ཚོགས་བྱེད་ལེ་དེ་དེ་ཅང་མ་རེད། དེ་ངོ་བོ་དེ་ཞིག་ཏུ་ལོ་ཁྱེར་ར་རེད། ཚང་མ་མཉམ་དུ་ལ། ཚང་མ་མཉམ་དུ་ཞིག་ཁྱེར་རོགས། རེད། རེད། སྐལ་བཟང་ལ།